ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་མེ་སོར་བོད་ཀྱི་ཟློས་ཁང་གི་གོ་སྒྲིག་འོག་ལ་མེ་སོར་ཕུ་རམ་ཨ་ནི་སྣ་འཛོམས་ཚོང་ཁང་གི་ནང་ལོགས་ལ་བོད་ཀྱི་ལོ་གསར་དང་འབྲེལ་བའི་ཨ་ནི་རིག་གཞུང་འཁྲབ་སྟོན་དང་དེ་འདྲ་གི་གཞས་སྣ་གོ་སྒྲིག་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ང་ཚོ་དེ་ལ་ད་གཞས་འཁྲབ་ཡ་དང་དེ་འདྲ་ཆེད་དུ་འགྲོ་གི་ཡོད། ད་ལྟ་ང་ཚོ་རོགས་པ་ལ་མང་ཆེ་སྦེལ་ཀོབ་གཏན་འཇགས་སློབ་གྲྭ་གི་ཨ་ནི་སློབ་མ་དེ་ཚོ་ཆགས་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་ང་ཚོ་དང་མཉམ་དུ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ལྟ་ཕྲུ་གུ་ཁ་ཤས་ཀྱིས་གློག་རྡུལ་རོལ་རྩེད་རྩེ་དང་རྩེ་བཞིན་པ་རེད་ཤག་ད་ཁོ་གཉིས་འཁྲུག་པོ་ཞེ་དྲག་ཆགས་འདུག་ད། ད་ཁ་ཤས་ཀྱིས་གཞས་གཏོང་སྐྱིད་པོ་བྱས་ནས་འགྲོ་བསྡད་ཀྱི་འདུག་ད་ལྟ་ང་ཚོ་མེ་སོར་ཕུ་རམ་མོལ་ལ་འབྱོར་སོང་། མེ་སོར་ཕུ་རམ་མོལ་དེ་ད་མེ་སོར་ནང་གི་སྣ་འཛོམས་ཚོང་ར་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དཔེ་རྫིག་པོ་ཡོད་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་ད་འདི་ལ་ཕེབས་མྱོང་ཡོད་ཀྱི་རེད། ད་ཁོང་ཚོས་ད་ལྟ་འགྲེམས་སྟོན་བྱེད་ས་འདི་ལ་སྤྱན་རས་གཟིགས་ཀྱི་དེ་ནས་རྡུལ་ཚོན་དེ་འདྲའི་བཞེངས་གནང་ཤག་ཨ་ནི་ཞེ་དྲག་གི་ཡག་པོ་འདུག་ཨ་ནི་ད་འདི་ལ་སྤྱན་རས་གཟིགས་ཀྱི་ཨ་ནི་ཞལ་ཐང་བཤམས་ཡ་དང་དེ་ནི་ང་ཚོའི་སྡེར་ཁ་བཤམས་ཡ་དང་ཨོ་དེ་འདྲའི་གནང་ཤག་དེ་ནི་འདི་ལ་ད་བོད་པའི་ད་འདི་ལ་བོད་པའི་ཕྱུ་པ་དེ་འདྲའི་འགྲེམས་སྟོན་བྱས་ཤག Of Mysuru Tibetan Community Center, I'm very excited to be able to organize this pre-Losar event, the Tibetan New Year event, in partnership with the Nexus Center City. So this is the second time that we are organizing this New Year event, and I truly appreciate the effort of all the ཨ་ནི་ད་རྒྱ་གར་བཙུན་མོ་དང་དེ་དཔེ་མང་པོ་སླེབས་ཤག་ཁོ་ཚོ་ཞེ་དྲག་དགའ་བོ་བྱེད་ཀྱི་འདུག་ད་ནམ་རྒྱུན་ཁོ་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་ཡ་མེད་བསྡད་པའི་ཡང་རིག་གཞུང་གི་རྣམ་པ་གསར་བ་ཅིག་ཡིན་པ་ཡིན་ཙང་རྒྱ་གར་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ད་འདི་ལ་ཨ་ནི་ཁོ་ཚོ་ཡང་བོད་ཀྱི་རིག་གཞུང་དང་འབྲེལ་བའི་ཁོ་ཚོའི་ཅ་ལག་དེ་འདྲ་ཆུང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 ་དེ་འདྲ་བཙོང་གི་འདུག་དེ་ནི་ང་ཚོའི་ཆ་སྒམ་དང་ད་ཁ་པར་དང་དེ་འདྲའི་ཐོག་ལ་དེ་འདྲ་བཙོང་གི་འདུག་ད་ད་ལྟ་ཁོ་ཚོའི་རྟགས་མ་ཆགས་ཡོད་ལ་དེ་དང་དེ་བཞིན་པ་རེད་ཤག We have on stage the team Sangyacha. སྦེལ་ཀོབ་ནས་ཕེབས་ཡོང་པའི་འཁྲབ་སྟོན་པ་གཉིས། ཧོན་སུར་ནས་ཕེབས་ཡོང་པའི་བོད་ཀྱི་གཞས་མ་ཆུང་ཆུང་ཁ་ཤས་ཅིག་རེད་ཤག་དེ་ནས་རྒན་བསོད་ནམས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ད་ལོ་མེ་སོར་བོད་ཀྱི་ཟློས་ཁང་གི་ངོས་ནས་དེ་ནས་ད་ལོ་གསར་ཐེངས་གཉིས་པ་དེ་ནས་རྒྱ་གར་གྱི་ད་ལྟ་དེ་ད་མེ་སོར་གྲོང་ཁྱེར་གྱི་ནང་ལོགས་ལ་ད་ལྟ་ཧྥུ་རུ་མོལ་དེ་འདྲ་གི་ནང་ལོགས་ལ་ད་རིག་གཞུང་འཁྲབ་སྟོན་དང་དེ་ནས་ད་བོད་ཀྱི་ཅིག་དུག་ལོག་རེད། གང་ལྟར་དེ་འདྲའི་གི་འགྲེམས་སྟོན་གྱི་གོ་སྒྲིག་བྱས་འདུག་ཨ་ནི་ད་ད་ལོ་ཁྱོད་རང་ཚོ་འདི་ཐེངས་གཉིས་པ་དེ་འདྲ་རེད་འདུག་དེ་ཡིན་པ་ཡིན་ཙང་འདི་གོ་སྒྲིག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཚོ་ག་རེ་ཡིན་ན་དེ་སྐོར་འགྲེལ་བཤད་བསྡུས་བསྡུས་ཀྱི་གནང་རོགས་གནང་དང་། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་མའི་སོར་ས་གནས་གཉིས་ཀྱི་གཞུང་དོན་ཐེབས་རྩ་གི་ཁྱབ་ཁོངས་མའི་སོར་བོད་ཀྱི་ཟློས་གར་ཁང་ནས་ད་ལྟའི་ཚར་གཉིས་པ་ང་ཚོ་བྱེད་དགོས་པའི་རྒྱུ་མཚན་དེ། ང་ཚོ་མི་ལོ་60་ཙམ་དེ་ཆགས་པ་ཡིན་ན་མའི་སོར་མི་མང་ལ་གོ་རྟོགས་མེད་པ་སོང་ཙང་། ད་ལྟ་ཁྲོམ་ར་དེའི་ནང་ད་མི་མང་མང་པོ་ཅིག་བསྡད་ཡོད་སོང་ཙང་ང་ཚོས་བདུན་ཕྲག་གཅིག་གི་རིང་ལ་ད་ལོ་འདི་གོ་སྒྲིག་ཞུས་རེད། དེ་རིང་འདྲ་བོ་ཡིན་ན་ཕྱི་ནང་སྣེ་ཁ་17་དང་། ད་ང་ཚོ་གོང་ས་མཆོག་གི་ས་མཚམས་འགྲན་བསྡུར། ལོ་གསར་གྱི་འགྲན་བསྡུར། དེ་ལ་སོགས་པ་མང་པོ་ཆོས་ཚོགས་ལ་གོ་སྒྲིག་ཞུས་པ་རེད། ཞུ་དགོས་གཙོ་བོ་དེ་བོད་པའི་གོ་རྟོགས་དེ་མེ་སོར་མི་མང་ལ་ཁྱབ་ཡག་ཆེད་དུ་ད་གཙོ་བོ་འདི་འདྲ་ཞིག་སོང་། ང་ཚོ་ས་གནས་ས་ཐོག་དེ་ལ་ཡོད་སོང་ཙང་ནི་ཅིག་མི་མང་རེད། ཤེས་ཡོན་གྱི་སྡེ་ཚན་ཁག་ལ་ང་ཚོས་ཧང་ཧང་བྱེད་དུ་ཡོད། སྡེ་ཚན་གཙོ་བོ་དེ་ཡིན་ལགས་སོ། འདི་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་མང་པོ་ཅིག་འདུག་སེ་བྱས་ནས་འགྲེམས་སྟོན་བྱས་གནང་ཤག་ཨ་ནི་དེ་དང་འབྲེལ་བའི་གནས་ཚུལ་གྱི་ཐོག་ལ་ང་ཚོས་རྒྱུས་ལོན་ཅིག་བྱེད་དགོས། གོ་སྒྲིག་བྱེད་མཁན་དང་མཉམ་དུ་དྲི་བ་དྲིས་ལན་ཐུང་ཐུང་བྱས་ཡིན། ཨ་ནི་ད་དེ་རིང་མེ་སོར་བོད་ཀྱི་སྡོད་ཁང་གི་ད་ལྟ་མེ་སོར་གྲོང་ཁྱེར་གྱི་ཧྥུ་རམ་མོལ་གྱི་ནང་ལོགས་ལ། དེ་ནི་ད་ལྟ་བོད་ཀྱི་རིག་གཞུང་འཁྲབ་སྟོན་དང་གཞས་སྣ་འཁྲབ་སྟོན་དེ་འདྲ་མང་པོ་ཅིག་གོ་སྒྲིག་བྱས་ཤག་དེ་གི་ནང་ལོགས་ལ་སྡེ་ཚན་གཅིག་དེ་སེར་བྱེས་སྒྲ་སྒྱུར་སྡེ་ཚན་གྱི་ད་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་དབྱིན་ཇི་དང་ཀར་ན་ཊ་ཀ་གི་ཡི་གེ་གི་ནང་ལོགས་ཡོད་པ་དེ་འདྲ་མང་པོ་ཅིག་འགྲེམས་སྤེལ་བྱས་ཤག་དེ་ཡིན་པ་ཡིན་ཙང་ད་འདི་ལ་འགྲེམས་སྤེལ་བྱེད་དགོས་ཡག་གི་རྒྱུ་མཚན་དང་། གཉིས་པ་དེ་ད་ས་གནས་ཡུལ་མི་གིས་འདི་གི་ཐོག་ལ་ཅིག་ཁོ་རང་ཚོ་ལ་ད་གཟིགས་ཚུལ་ག་རེ་ཡོད་མེད་དང་ཕན་ཐོགས་འདྲ་བོ་དེ་ག་རེ་བྱུང་གི་ཡོད་མེད། དེའི་ཐོག་ལ་ངོ་སྤྲོད་བསྡུས་ཙམ་གནང་རོགས་གནང་དང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ལྟ་དེ་གོང་གསལ་གསུང་རྩོམ་འདི་ལ་དམིགས་བསལ་གྱི་འགྲེམས་སྟོན་བྱེད་དགོས་དེ་དམིགས་ཡུལ་གཙོ་བོ་ཞིག་ག་རེ་ཆགས་བསྡད་ལབ་ན། ང་ཚོ་ད་རྒྱ་གར་མི་མང་ལ་ཨ་ནི་གོང་ས་མཆོག་གི་དགོངས་གཞི་ད་རླབས་ཆེན་པོ་མང་པོ་བཤད་ར། འདི་ཅིག་ཁྱབ་སྤེལ་བྱེད་ཐུབ་ན་དྲན་ཡོད་དེ། སྤྱིར་བཏང་ཁོ་རང་རིག་གཞུང་གི་འགྲེམས་སྟོན་ཁོ་རང་ཅིག་བོད་དོན་གྱི་བོད་པའི་རིག་གཞུང་དང་དེ་ཚོ་ཅིག་རྒྱ་གར་མི་མང་ལ་གོ་བརྡ་སྤེལ་ཆེད་དུ་ཡིན་པ་སོང་ཙང་། འདི་ནང་ལ་ད་གཅིག་དེ་ད་ནི་དེ་གོང་ས་མཆོག་གི་ཕྱག་དཔེ་འགྲེམས་སྟོན་བྱས་ཆགས་བསྡད་རེད་དེ། ད་དམིགས་ཡུལ་གང་ནས་ཞུ་བ་ནང་བཞིན་ད་ལྟ་གོང་ས་མཆོག་དེ་ཨ་ནི་ཅིག་ཆོས་ལུགས་ཀྱི་དབུ་ཁྲིད་ཙམ་མ་ཡིན་པ་ཅིག་ཆབ་སྲིད་དང་ཅིག་ཨ་ནི་ཚན་རིག་དང་འབྲེལ་བ་ཡིན་ན་རེད། གང་ལྟར་ཅིག་ཁོར་ཡུག་དང་འབྲེལ་བ་ཡིན་ན་རེད། གང་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ཨ་ནི་རླབས་ཆེན་གྱི་མི་སྣ་ཅིག་ཡིན་པ། ཨ་ནི་རྒྱ་གར་གྱི་མི་མང་དེ་ཚོ་ལ་ཅིག་གོ་རྟོགས་སྤེལ་ཆེད་དུ་དམིགས་ཡུལ་གཙོ་བོ་ཞིག་ད་ཕྱག་དཔེ་དེ་ཨ་ནི་འགྲེམས་སྟོན་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་ཞིག་འདི་ནས་ཆགས་བསྡད་རེད། ཨ་ནི་གཉིས་པ་དེ་ཨ་ནི་སྤྱིར་བཏང་ནས་འདི་ཁོར་ཁྲོམ་ར་རེ་ཆགས་བསྡད་ཡོད་སོང་ཙང་མང་ཆེ་ཅིག་ད་གཞོན་སྐྱེས་རིགས་དང་འདི་འདྲ་ལ་མང་ཆེ་ཅིག་དམིགས་ཡུལ་གཙོ་བོ་དེ་ལ་བཟུང་ནས་སླེབས་རེད། ཡིན་ན་ཡང་ཨ་ནི་འདི་ལ་ཅིག་གླིང་ཡིག་འདི་ཕྱག་དཔེ་འགྲེམས་སྟོན་དེ་ལ་དོ་སྣང་བྱེད་མཁན་མང་པོ་འདུག་ར། མང་པོ་ཅིག་ད་ཅིག་རྒྱ་གར་གནད་ཡོད་མི་སྣ་ལབ་ན་རེད། ད་ཤེས་ཡོན་དེ་ཤེས་ཡོན་ལྡན་མཁན་ཤེས་ལྡན་མི་སྣ་དེ་འདྲ་རྐྱང་རྐྱང་རེད་ཤག་ཁོ་རང་ཚོའི་ཆ་ནས་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་གོང་ས་མཆོག་གི་ཕྱག་དེབ་དེ་ཚོ་ཅིག་དོ་སྣང་བྱེད་ཡ་ལ་སོགས་པ་དང་ནི་ཅིག་འདི་ནི་བཙོང་ཡ་མེད་པ་སོང་ཙང་འདི་ནི་ག་བ་ནས་རག་གི་རེད། ཨ་ནི་འདི་ཚོ་ག་བ་ནས་ལྷོད་ཡ་རག་གི་རེད། འདི་ནི་ཅིག་བཀའ་འདྲི་ཞུ་མཁན་དཔེ་མང་པོ་འདུག་ད་ཁ་སང་ཉི་མ་དང་པོ་བྱས་ནས་ན་ནི་ཞེ་དྲག་མང་པོ་འདུག་ད་ཁ་སང་གཟའ་སྤེན་པ་ཉི་མ་བྱས་ནས་མི་དཔེ་དེ་མང་རུ་འགྲོ་ནས་དཔེ་འདི་ལ་ཨ་ནི་དོ་སྣང་བྱེད་མཁན་དཔེ་མང་པོ་འདུག་ཞུ་ཡ་ཡིན། ལགས་སོ། ནི་ཐུགས་རྗེ་གནང་། རྒྱལ་མཚན་མགོན་པོ་ལགས་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་མེ་སོར་ཧྥུ་རུ་མོ་གི་ནང་ལོགས་ལ་ད་བོད་ཀྱི་གཞས་སྣ་འགྲེམས་སྟོན་དང་ཨ་ནི་རིག་གཞུང་འཁྲབ་སྟོན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་རྩོམ་འགྲེམས་སྟོན་དེ་འདྲ་བྱས་ཤག་ཨ་ནི་ཁྱོད་རང་འདི་གི་ཐོག་ལ་མཐོང་ཚུལ་འདྲ་བོ་ག་འདྲ་བྱུང་སོང་། འདི་ཉམས་མྱོང་འདི་ཨ་ནི་དཔེ་ཡག་པོ་འདུག་ར། ག་ལབ་ན་ཨ་ནི་འདི་བོད་པ་གཅིག་པོ་ལ་མིན་པ་བྱས། ཨ་ནི་ད་ག་ནང་བཞིན་དེ་ལ་ཨ་ནི་ང་ཚོ་བོད་པའི་ག་རེ་རིགས་རྒྱུད་རིགས་རེད། བོད་པའི་ཆོས་དང་རིག་གཞུང་རེད། དེ་གས་དེ་ངོ་མ་ཤེས་མཁན་མང་པོ་ཞིག་ཡོད་ར། བྱས་ཙང་ཁོ་ཚོ་ལ་ཡ་ད་ཅིག་ཨེ་ཝེར་ནེ་སི་སྤྲད་ཞུ་ར། ཨིན་ཇི་སྐད་མ་སོང་ནས་ཡ་ཁོ་ཚོ་ལ་ད་ང་ཚོ་བོད་པའི་ཨེ་འདྲ་འདྲ་བོ་ཞིག་ཡོད་རེད་ཟེར་ར། བོད་པའི་རིག་གཞུང་དེ་འདྲ་འདྲ་བོ་ཞིག་ཡོད་རེད་ཟེར་ར། ད་ག་ནང་བཞིན་ང་ཚོ་བོད་པའི་ག་རེ་ལོ་གསར་ལ་ཙམ་པ་ར་ག་འདྲ་ཞིག་བཏང་དགོས་རེད་ལབ་ནས་ཡ་དེ་གས་དེ་ད་ཕར་ཕྱོགས་ལ་ཡ་ང་ཚོ་སློབ་སྦྱོང་སྤྲད་ཞུ་ར། འོ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་ར། བྱས་ཙང་ཁོ་ཚོས་ཨེ་འདྲ་འདྲ་བོ་ཅིག་གོ་སྒྲིག་ཞུས་ཙམ་པ་ར་འོ་འདི་ཧང་སང་གི་ཡག་པོ་མཐོང་གི་འདུག་ར། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།